ད་ནི་ཨ་མའི་སྐད་ཀྱི་སློབ་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སློབ་ཚན་ཁྲིད་ཡ་དེ་ཨ་མའི་སྐད་དེབ་གཉིས་པ་དེ་གི་སློབ་ཚན་24གི་རྒྱབ་ཀྱི་བརྡ་སྤྲོད་ཀྱི་སྐོར་རེད། འོ་དོ་སི་ཅན་དེ་ཁྲིད་ཚར་ན་དེ་ནི་ཚར་ཚར་རེད། ཚང་མ་ཚར་རེད། དེ་ལ་ཡ་revision་ཟེར་དེ་རེད། revision་ཟེར་ན་བསྐྱར་སྦྱང་ལ་རེད། དེ་འདྲ་la phrase négative་ནི་ནི་ནི་ཟེར་དེ་རེད། ད་དགག་སྒྲ། ང་ཚོ་དགག་སྒྲ་ཟེར་གི་རེད་བ། མ་མི་མིན་མེད་ཟེར་དེ་རེད། བོད་ཡིག་གི། འོ་དེ་ལ་དགག་སྒྲ་གཉིས་སླེབས་བཞག་ཡིན་ན། དང་པོ་དེ་ནི་སྦྱར། ད་ནི་གཉིས་པ་གསུམ་པ་དེ་ཚོ་ཚང་མ་ནི་ནི་ནི་ཟེར་འོ་དོ་སི་སྦྱར་བཞག་གི་རེད། ད་ག་རང་རེད། ད་དེ་དཔེ་བཞག་ཡིན་ན། Il n'est ni grand ni petit་ཟེར། ཆེ་ད་ཆེན་པོ་ར་མི་འདུག་ཆུང་ཆུང་ར་མི་འདུག་ཟེར་གི་ཡོད་རེད། ཆེན་པོའང་མ་ཡིན་པ་ཆུང་ཆུང་མ་ཡིན་པ་འདུག་ཟེར་དེ་རེད། ད་ནི་ce n'est ni mieux ni pire qu'avant་ཟེར། ཁོ་སྔོན་མ་བལྟས་ན་སྡུག་རུ་སོང་མི་འདུག་ཡག་རུ་སོང་འགྲོ་མི་འདུག་ཟེར་དེ་རེད། ད་ནི་je n'ai ni chien ni chat་ཟེར་དེ་རེད། ང་ཞི་མི་ར་མེད་ཁྱི་ར་མེད་ཟེར་དེ་རེད། ཨ་ཡ། ད་ནི་il ne faut ni sucre ni sel། ཚྭ་ར་རྒྱབ་ཉན་གི་མ་རེད། ནི་ཅི་ནི་ར་རྒྱབ་ཉན་གི་མ་རེད་ཟེར་དེ་རེད། ད་དེ་ཚོ་ལས་སླ་བོ་རེད། ད་ནི་དེ་གི་attention, pas de l'article་ཟེར་དེ་རེད། article་ཡོད་མ་རེད་ཟེར་དེ་རེད། la, le, un་ཅན་གོ་དོན་དུ་ཅི་ག་ཡོད་ནི་མ་རེད། chien, chat། འོ་དེ་ཚོ་གི་སྔོན་ན་ནི་སྦྱར་བཞག་ཡིན་ན་article། le, un་ཅན་གོ་འོ་དེ་ན་article་འོ་དེ་འདྲ་དགོས་གི་མ་རེད་ཟེར་དེ་རེད། ད་ནི་elle n'a de chance ni en amour ni au travail་ཟེར་དེ་རེད། ད་ནི་ཁོ་ལ་ལས་ཀ་དང་ད་ནི་བརྩེ་བ་གཉིས་ཆ་གི་ནང་ན་གོ་སྐབས་མི་འདུག་ཟེར་དེ་རེད། chance་མི་འདུག་ཟེར་དེ་རེད། དེ་ཅི་ད་ནི་elle ne vient ni sortir ni danser ni voyager་ཟེར་དེ་རེད། ད་ནི་མོ་elle ne veut ni sortir་ཕྱི་ལོགས་ར་འགྲོ་སྙིང་བྲོ་གི་མི་འདུག་ཟེར། ད་ག་ནང་བཞིན་danser་ར་འཁྲབ་ན་འགྲོ་གི་མི་འདུག་ཟེར། ད་ག་ནང་བཞིན་voyage་འགྲིམ་འགྲུལ་ར་བྱས་ན་འགྲོ་གི་མི་འདུག་ཟེར། ད་དེ་རྡོག་རྡོག་དེ་ni་ཟེར་ཡ་དེ་འོ་དུ་ཁ་ཤས་སླེབས་བཞག་ན་ད་དང་པོ་དེ་ni་ཟེར། ད་ནི་ད་དེ་གི་རྗེས་མ་དགག་སྒྲ་དེ་ཚང་མ་ni ni ni་ཟེར་འོ་དུ་སུ་སྦྱར་བཞག་ན་འགྲིག་གི་རེད་ཟེར་དེ་རེད། ད་ནི་plaire à quelqu'un། plaire་ཟེར་ན་དགའ་བཅུག་དགའ་སྤྲོ་སྤྲད་པ། དགའ་རུ་བཅུག་པ་སྤྲོ་རུ་བཅུག་པ་དེ་ལ་plaire་ཟེར་གི་རེད། ད་ནི་ça leur plaît, ça leur a plu, ça va leur plaire། འོ་དེ་རེད། འདི་ཁོ་དགའ་གི་རེད་ཟེར་ཡ་དེ་རེད། དུས་གསུམ་ལ་སྦྱར་བཞག་རེད། ད་ནི་ད་voilà de nouveau། གསར་བ་ཟེར། verbe passif། verbe passif་ཟེར་ན་ད་ཨ་ཚོ་བྱ་བ་གི་ཡུལ་ཟེར་འདྲ་བོ་ཞིག་རེད། ད་ནི་observer་ཟེར། ད་ནི་ད་venez vous protéger། Vénus vous protège། Vénus་གི་སྐར་མ་ཕ་སངས་གི་ཁྱེད་རང་ལ་སྲུང་སྐྱོབ་བྱེད་གི་འདུག་ཟེར་ཡ་དེ་ར། protéger་ཟེར་ན་སྲུང་སྐྱོབ་ཟེར་ཡ་དེ་དོ། Vous êtes protégés par Vénus། ཡང་སྐད་ཆ་ལབ་སྟངས་གཞན་པ་ཟིག་ནས་ལབ་ན་ཡང་འདུག་སེ་ལབ་ན་ར་འགྲིག་གི་རེད་ཟེར་ཡ་དེ། ལབ་སྟངས་གཉིས་བ་ན་དོན་དག་གཅིག་པ་རེད་ཟེར་ཡ་དེ་རེད། ད་ནི་vos supérieurs vous apprécient། supérieurs་ཟེར་ན་ད་ལས་ཀ་གི་དཔོན་པོ་རེད། འོ་དེ་ཚོ་གི་ཁྱེད་རང་ལ་ཡིད་སྨོན་བྱེད་གི་འདུག་ཟེར་ཡི་སོ་འདྲ་བོ་རེད། ད་ནི་vous êtes appréciés par vos supérieurs, pareil། ད་དེ་གཉིས་གཅིག་པ་རེད། འོ་འདུག་སེ་ལབ་ན་འགྲིག་གི་རེད་ཟེར་ཡ་དེ་རེད། ད་ནི་dans le verbe passif། L'objet devient sujet། Objet་བྱ་ཚིག་ལས་ཀ་དེ། བྱ་བ་དེ། དོན་དག་དེ། Sujet་གི་སྔུན་ན་ཡོད་རེད། Le sujet devient complémentaire agent། Par exemple, le verbe est composé Auxiliaire être། ཨོ་བྱ་ཚིག་être གི་མཉམ་དུ་འགྲོ་གི་རེད། Article passé རེད་ཟེར་དེ་རེད། ད་དེ་ཚོ་ཚང་མ་དོན་དག་གཅིག་པ་རེད། Le participe passé accord avec le sujet de verbe ཟེར་དེ་རེད། ད་དེ་ཚོ་འོག་ལ་ལྟ་དགོས། Auxiliaire être se conjugue à tout temps observé། དཔེ་བཞག་ན། Vous avez vérifié votre voiture, monsieur ཟེར་ཏེ། ཁྱེད་རང་གི་མོ་ཊ་ལ་བརྟག་དཔྱད་བྱས་ཡིན་པས་ཟེར་དེ་རེད། ད་ནི། Oui, elle, elle a été vérifiée. Elle ཟེར་དེ་གི་voiture མོ་ཊ་ལབ་གོ་ར། a été vérifiée la semaine dernière དེ། འོ་འདི་ཁ་རྩང་འདི་བདུན་ཕྲག་སྔོན་མ་ལ་ངས་བརྟག་དཔྱད་བྱས་བཞག་ཡིན་ཟེར་དེ་རེད། དེ་passé composé རེད། passif རེད་ཟེར་གི་ཡོད་རེད། འདས་པ་དེ་རེད། ད་ནི། Pardon, vous soldez ces chaussures, s'il vous plaît. འོ་འདི་ལྷམ་གོག་འདི་ཚོ་སོལ་དུ་བྱེད་གི་ཡོད་རེད། ད་གོང་ཆེ་གོང་ཆག་ཅིག་བཙོང་ཡ་ར། འོ་དེ་འདྲ་བྱེད་གི་རེད་བས། Oh non, elles seront soldées le mois prochain. ད་ལྟ་ཡོད་མ་རེད། ཟླ་བ་རྗེས་མ་གི་ནང་ལ་ད་ནི་ད་སོལ་དུ་བྱེད་གི་རེད་ཟེར་དེ་རེད། Futur passif རེད་ད། ད་ནི་ད། Maintenant, nous louons la maison tout l'été ཟེར། ད་ལྟ་ང་ཚོ་གི་མོ་ཊ་ཁང་པ། ཁང་པ་དེ་དབྱར་ཁ་ལ་གླ་ཆ་གཏོང་དགོས་ཟེར་དེ་རེད། Avant, elle était louée seulement au mois de juillet. སྔོན་མ་ཡིན་ན་ད་སྤྱི་ཟླ་7པ་གཅིག་པུ་ལ་མ་གཞི་ད་ཁང་པ་གཏོང་གི་ཡོད་མ་རེད། ཡིན་ནའང་ད་རེས་ད་དབྱར་ཁ་ཆ་ཚང་ལ་གཏོང་གི་ཡིན་ཟེར་དེ་རེད། ད་ནི་le verbe causatif ཟེར་དེ་རེད། Faire དེ་གི་རྗེས་ལ་l'infinitif ཡོང་གི་རེད་ཟེར་དེ་རེད། Elle a fait tomber un miroir ཟེར་དེ་རེད། Tomber ཟེར་དེ་l'infinitif རེད། བྱ་ཚིག་ཧྲིལ་བོ་རེད། འོ་ཡ། Elle a fait ཟེར་དེ་passé རེད། འོ་དུས་སུ་འགྲོ་གི་རེད་ཟེར་དེ་རེད། Qui est tombé? ག་རེ་ལྷུང་སོང་བ་རེད་ཟེར། Il est où le miroir ཟེར། Miroir ག་བ་འདུག་ཟེར་དེ་རེད། Le miroir, mais c'est elle qui a fait tomber. Action ཟེར། འོ་སུ་གི་ལྷུང་གི་བཞག་བཏང་རེད། དེ་གི་བྱེད་པ་པོ་བྱ་བ་གི་དེ་དོན་དག་དེ་བསྟན་གི་ཡོད་རེད་ཟེར་དེ་རེད། ད་འདི་ལ་ཞིབ་ཕྲ་ལྷག་སོང་མ་བཤད་ཡ་གི་མི་འདུག་ང་རང་ཞིབ་ཕྲ་ལབ་ཤེས་གི་མི་འདུག Rappel, la quantité nulle. On n'offre pas de couteau, jamais de couteau. ང་ཚོ་གི་གྲི་མི་ལ་རྔན་པ་སྤྲད་ཡ་ཡོད་མ་རེད། ག་དུས་ཡིན་ན་སྤྲད་ཡ་ཡོད་མ་རེད་ཟེར་དེ་རེད། ད་ཁ་སང་སློབ་ཚན་ནང་ནས་ལབ་བཞག་དེ་གཅིག་བྱས། ད་ནི་combien ça fait དེ་ག་ཚོད། གོང་ག་ཚོད་རེད་ཟེར་ཡ་དེ་དང་en tout ཟེར་ཡ་དེ། L'addition ཟེར་ཡ་འདི་དང་combien ça coûte འདི་ཚོ་ཚང་མ་གཅིག་པ་རེད་ཟེར་གོ། En tout ཟེར་ཡ་དེ་དང་combien ça coûte ཟེར་ཡ་དང་། འོ་དེ་ཚོ་idée de totalité, addition འོ་འདི་ཚོ་ཚང་མ་དོན་དག་གཅིག་པ་རེད་ཟེར་ཡ་དེ་རེད། ནི་ཐུགས་རྗེ་ཆེ་གོ། ད་ཁྲིད་ཚར་རེད།